Good morning ཚང་མ་ལ། ད་ལྟ་ན་ཞོགས་ཀའི་ཆུ་ཚོད་6་པ་རེད་ཤག་ར། ཨ་ནི་ད་དེ་རིང་གོང་ས་མཆོག་མཇལ་ཁ་ད་དུས་སུ་འགྲོ་ཡོད་རེད་དོ། ད་མཇལ་ཁ་རག་ཡོད་མེད་ཧ་གོ་མ་སོང་། ད་ཐོག་ད་ཁ་སྐད་བྱེད་ཡོད་མ་རེད། ཨ་ནི་འོ་འདི་གི་དོ། ཨ་ནི་ད་ང་ཚོ་འདི་ཨ་ལོང་རེད་བྱས་ཏེ་འགྲོ་བ། ཁོང་ཚོ་ནི་ཞོགས་ཀའི་ཆུ་ཚོད་4་ཆ་དོ་ལངས་བྷི་རེག་ཕ་སི་ཟོས་བྱས་སོང་ར། ཨ་ནི་ང་ཚོ་བྷི་རེག་ཕ་སི་ཟ་གང་ཚ་བྱས་ཟིན། ད་ཁོང་ཚོ་ཁྲུས་རྒྱག་ཕྱུ་པ་གྱོན་ཚང་མ་བྱས་སོང་ར། ད་ང་གདོང་པ་དང་བཀྲུས་རྒྱུ་ཡིན་པ། ད་ང་ཁྲུས་རྒྱག་རྒྱུ། ཁྲུས་རྒྱབ་ཨ་ནི་གྲ་སྒྲིག་བྱས་ཡིན། ཁོ་ཚོ་ག་རེ་བྱེད་དེ་ཞིག་ལབ་ག་དེ། ད་ཁོ་ཚོ་ཚང་མ་རེ་ཌི་ཆགས་སོང་ཞིག་ད་དེ་ཕྱུ་པ་གྱོན་ག་ནས་བྱེད་ཞིག་བེ་བེ། རེ་ཌི་ར། ཡིན་སོ། གེ་ཡིན་སོ་ཡོད་གྱོན་ཞིག་གེ་ཤེས་ཁོ་ར་ཁྲ་བེར་ཕ་གི་ལ། གོ་ཤེས། གོང་ས་མཆོག་མཇལ་ཁ་མ་རག་ན་ཕ་གི་ལ་གོ་ཤེས་ཁྲ་ཡོད་ནས་སྟེ། བསོད་ནམས། དེ་ལྟ་ལ། ལྟ་ལ། ཕྱུ་པ་ཡེ་གྱོན་ཡོད་དེ། གོ་ཤེས་ཁྲ་ཡག་གི་གོ་ཤེས་ཀྱི་མགོ་ཁྲིད་ངེས་མོ་རང་རེད། ཨིན་ད། དེ་བྱས་ར། ད་གལ་སྲིད་མཇལ་ཁ་མ་རག་ན་ཕ་གིའི་བཀྲ་ཤིས་ལྷུན་པོ་གི་དགོན་པ་ཕྱི་ལོགས་ལ་ད་རྟེན་འབྲེལ་མཚོན་རྒྱུ་ལ་གོ་ཤེས་ཀྱི་འཁྲབ་ཡོད་དང་ང་ཚོ་གི་ད་དེ་རིང་། ཡེ་ལགས་སོ། ད་ང་རང་ཁྲུས་རྒྱག་ག་འགྲོ་ཡིན་ད། ལགས་སོ། ད་དེ་འདྲ་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་ར། ཨ་ནི་ད་ང་ཚོ་རེ་ཌི་རོ་བྱས་ཚར་ཡིན་པ། ད་ཕར་འགྲོ་ཡས་རེད། ད་ཕ་གི་མཇལ་ཁ་འགྲོ་ཡས་རེད་དོ། ཨ་ནི་ད་མཇལ་ཁ་རག་གི་མེད་ན་ཧ་གོ་མ་སོང་ར། ཡིན་ན་ད་འདུག་སེ་འགྲོ་ཡས་རེད། ཨ་ནི་དེ་ད་ང་ཚོ་ཚང་མ་གྲ་སྒྲིག་བྱས་ཚར། ད་དེ་ཨ་ལོང་རི་དེ་འགྲོ་ག་བྱས། ད་དེ་ད་ནི་ཁོ་ཚོ་སླེབས། ད་དེ་སྐུ་ཞབས་དེ་གྲྭ་ཕྲུག་དེ་སྙིང་རྗེ། འདི་ཅོག་དེ་ཅོག་ད་ཅོག་དེ། ད་ལྟ་ན་ཌིར་བསོད་ནམས་ཁོ་ཚོ་མར་ཐོན་རྒྱུ་རེད་ཤག་དེ་འདྲ་དོ། ཨ་འདྲ་འདྲ་བོ་རེད། ད་དེ་ས་སྐྱ་དགོན་པ་ཅིག་ཁོར་ཡུག་ད་དེ་དགོན་པ་འདི་མ་རེད། འདི་གྲྭ་ཤག་འདྲ་བོ་རེད་དོ། ནས་ས་སྐྱ་དགོན་པ་སྤོས་བཟོས་ས་དེ་ལ་ཡོད་རེད། སྤོས་སྐད་གྲགས་ཆེན་པོ་དེ་དོ། ཨ་ནི་དེ་མཆོད་རྟེན་བྱས། ཨ་ནི་ཞོགས་ཀས་དེ་གནམ་གཤིས་གྲང་མོ་འདྲ་བོ་འདུག་དེ་ལ་དོ། ལགས་སོ། ད་དེ་ང་ཚོ་དེ་བཀྲ་ཤིས་ལྷུན་པོ་ལ་འདུག་སེ་སླེབས་བསྡད་ཡོད་དེ་དོ། མི་མང་པོ་ཞིག་འདུག་དེ་འདྲ་དོ། ད་འདི་གང་སར་དེ་ཕ་ནས་ཅིག་དོ། དེ་མོ་ཊ་དེ། ད་ང་ཚོ་གུ་རུབ་དེ་བསྡད་ཡོད། ད་དེ་ཁ་བྱང་མི་འཇོག་རྐྱང་རྐྱང་ཞིག་བསྡད་ཡོད་དེ་དོ། ད་དེ་ལ་མི་མང་པོ་ཞིག་སླེབས་ས་ཞིག་དེ་འདྲ་དོ། ད་དུང་སླེབས་པ་ལས་ད་ན་སླེབས་རྒྱུ་མང་ལྷག་དེ་ཞིག་དོ། ད་ཧ་མ་ས་དེ་རིང་མཇལ་ཁ་རག་གི་ཡོད་མེད་ག་འདྲ་ཡིན་ན་དོ། དེ་ད་མི་ཆགས་པ་ཅིག་འདུག་ད་ནི་འདོད་དོ། མཇལ་ཁ་རག་གི་མེད་ཧ་མི་འདུག་ད་ཚང་མ་ཐོ་ཡོད་མཁན་རྐྱང་རྐྱང་རེད་ཤག་དོ། ཐོ་མེད་མཁན་ད་ང་ཚོ་འདྲ་བོ་རྐྱང་རྐྱང་ཅིག་རེད་ཤག་ཀོན་ཕོམ་ར་ད། མཇལ་ཁ་ཀོན་ཕོམ་ར། ད་མི་མང་པོ་ཞིག་འདུག་ད་དེ། དེ་ད་གེ་ཊི་དེ་རེད། ད་དེ་གེ་ཊི་དེ་ནས་ཐར་ན་འགྲོ་གི་རེད། ད་དེ་རིང་ད་དེ་གེ་ཊི་དེ་ནས་ཐར་ཡ་ལ་དེ་རིང་སླེབས་ཡོད། ད་འདི་ག་ཅིག་ཡུལ་ས་ཞུ་ག་སླེབས་ཡོད་ད། དེ་ད་དུང་མི་སླེབས་བསྡད་ཀྱི་འདུག་ད་ཧ་མ་སོང་ད་མཇལ་ཁ་རག་གི་ཡོད་མེད་གང་ཞིག་ད་འགོ་ཚུགས་མི་འདུག་དེ་ཡིན་ན་ད་ཅིག་ཐབས་ཤེས་བྱེད་ག་སླེབས་ཡིན་པ། ད་དེ་ལ་ཇ་བཙོང་མཁན་ད་ཚང་མ་འདུག་ད་དེ་ལ་ད། བཀྲ་ཤིས་བདེ་ལེགས། ཨོ་མོ། ཁ་ཆེ་ལེ། ད་དེ་འདྲ་འགྲོ་རེད་ཤག་ད། མི་མང་པོ་ཞིག་སླེབས་ཤག་ད་མཇལ་ཁ་རག་གི་མེད་ཧ་མ་སོང་ད། ད་དེ་ཉི་མ་བི་ཏོག་ཏོག་རེ་ཤག་སྟེ་ག་འདི་ཅིག་འགྲོ་བ་ཤག་ཤག་ད་དེ། བཀྲ་ཤིས་ལྷུན་པོ་ད་དེ་མི་ཡག་དེ་རེད། ད་དེ། ཨོ་ཚང་མ་མཇལ་ཁ་བཏང་ཡ་རེད་ཤག་ལོ། ད་སོ་ད་མཇལ་ཁ་ནི་རག་མ་སོང་། ད་དེ་འདྲ་དེ་འདི་དེ་ད་དེ། ད་དེ་གང་ཚང་མཇལ་ཁ་མ་རག་འཇུག་པ་འགྲིག་རེད་ད་ད། ད་མཇལ་ཁ་མ་རག་འཇུག་ལ་འདིར་ད་ཐོ་མ་བྱ་ད་ད་ཅིག་རེ་བ་ཅིག་ལེན་འཇོག་བྱེད་བ་དེ་འདྲ་རེད། ཡིན་ན་ད་དེ་ཁག་མི་འདུག་དེ་རིང་མི་ཡ་ཡི་མང་པོ་འདུག་ཡ། དེ་ག་ནས་བཀྲ་ཤིས་ལྷུན་པོ་ཁོ་རང་ནང་ལོགས་ནས་ཕྱག་ལས་གནང་མཁན་དེ་ན་མི་མང་པོ་ཅིག་ཡོད་རེད་ཟེར་བ། དེ་ག་དེ་རིང་མཇལ་ཁ་ཞུ་མཁན་མི་600་ཙ་ཙ་འགྲོ་ཅིག་འདུག་འདི་གི་ད་དེ་རིང་ད་དེ་དེ་དེ་ཤི། ང་ཚོ་གུ་རུབ་དེ། ཚང་མ་དེ་དེ་རེད་ཤི་དེ་ད། ད་དེ་རེད་ད་ལྷག་ཤི་ད་ལཱསི་ལ་ལྷག་མ་དོ། དེ་ད་ཆུ་ཚོད་10་པ་ཟིན་འགྲོ་འདུག་ར། ཆུ་ཚོད་10་དང་སྐར་མ་10་རེད་ཤི་ར། ད་དུང་མི་མང་དེ་རེ་བ་ཅན་དེ་དེ་ཤི་དེ། ཧོབ་ལེས་ད་ག་ཟིག་གི་ད་འདི་ཡོད་དོ། མཇལ་ཁ་མ་རག་འགྱོ་རེད། ད་དེ་ན་ཁ་ཤས་མཇལ་ཁ་རག་འགྱོ་རེད། རག་ཚར་འགྱོ་རེད། ད་དེ་འཇིགས་པ་ལ་ཁ་བཏགས་གྱོན་གྱི་ཅིག་དོ། དེ་ཚོ་མཇལ་ཁ་རག་ཚར་འགྱོ་རེད། ཨ་མ་རླུང་བུ་ག་འདྲ་ཡིན། ལགས་སོ། ད་ལོག་འགྲོ་ཡ་འདུག་ད་དེ་འདྲ་བོ་དུ་སྒུག་བསྡད་ཡིན་པ་དེ་རེ་བ་འདྲ་བོ་བྱས་འདུག་ཨ་ནི་ད་དེ་རིང་མཇལ་ཁ་རག་མ་སོང་ང་ཚོ་འདུག་ད་ང་ཚོ་དེ་ན་ནི་གཡུ་ལོ་གཡུ་མཚོ་ཨ་ནི་སྐལ་བཟང་ང་ཚོ་མི་གསུམ་ཙམ་ལ་རག་རེད་འདུག་ཨ་ནི་ད་ང་ཚོ་རག་མ་སོང་། འདྲེར་ང་ལུང་རིགས་བསྟན་སྒྲོལ་དཀར་བསོད་ནམས་ང་ཚོ་སུ་གང་ལ་རག་མ་སོང་། ད་ད་གིན་འདི་ལ་གེཊ་ལ་སྒུག་བསྡད་བསྡད་པ། ཨ་ནི་ད་མི་འདུག་ད་རེ་བ་མི་འདུག་ད་ང་ཚོ་ལོག་འགྲོ་ཡ་ཡིན་དེ་ནི་འདུག་ད་མི་མང་ཡིན་ན་ཚང་མ་ལོག་འགྲོ་གི་འདུག་དེ་ད་ཚང་མ་ལོག་འགྲོ་གི་འདུག་དེ། ད་གེཊ་སྟོང་པ་ཆགས་སོང་། ད་རྒྱལ་སྒོ་སྟོང་པ་སྟོང་ཆ་ཆགས་སོང་། དེ་ཉིན་པ་གོ། དེ་ད་འགྲོ། དེ་ད་གྲ་སྒྲིག་ཨེ་ཆེན་ལས་དེ་ད་ཆུ་བ་ད་ཅིག་དེ་ཆུ་བ་ག་ནི་གན་ཤི་དེ། ཧའི་མ་མ་ར་ན་མ་ར་ན་ག་རེ་ཡོད་མ་རེད། སྨོན་ལམ་ཡག་པོ་ཞིག་རྒྱག་རེད་པ་སི་རེད། ར། ཉི་མ་མཇལ་ཁ་ནི་རག་ས་རེད། མཇལ་ཁ་ནི་ཞུས་ས་རེད། ད་དེ་ལ་རག་ན་ནང་འགྲམ་ར་རག་ན་བསམ་སོང་། རེད་ཨང་། ར་མ་ན་བྱས་ཡོད་མ་ད་གླིང་སྐོར་ཅིག་རྒྱབ་སྨོན་ལམ་ཡག་པོ་ཞིག་རྒྱབ་ས་ད་ད་ཁ་ཞིག་ས། ར་ད་འགྲོ་ར་འདྲེ། ཉ་ད་བུ་ཆུང་ནོར་བུ་ཀེ་ཧྥེ་ནི་མི་འདུག་ཀེ་ཧྥེ་ནི་བན་རེད་ཤི་ར། ད་དེ་བ་ཅི་ལེ་དེ་ད་དེ་བ་བུ་དྷ་ཀེ་ཧྥེ་འདུག་ལི་ལིས་ཀེ་ཧྥེ་འདུག་དེར་གོལ་འགྲོ་གི་ད་དེ་ཀེ་ཧྥེ་གཉིས་སུ་འདུག་དེ་དེ། དེ་ལ་འདུག་ཇུས་ཀོར་ནར་ཞིག་འདུག་ལི་ལིས་ཀེ་ཧྥེ་འདུག་ཨ་ནི་ཕ་གི་དེ་བུ་དྷ་ཀེ་ཧྥེ་འདུག་ར། ཨ་ནི། ཨོ། དེ་ཀེ་ཧྥེ་ཚན་རིག་འགྲོ་འདུག་གོལ་དེ་གི། གོལ་ལ། དེ་ལ་གར་འདུག་ཀེ་ཧྥེ། གོལ་འགྲོ་ཡ་ལན་དེ། ཡ་ཡ་ད་འདྲེར་གི་དེ་བུ་དྷ་ཀེ་ཧྥེ་འགྲོ་གི་ཡིན་ཟེར་ར། དེ་བུ་དྷ་ཀེ་ཧྥེ་ད་དེ་ཚོ་ཅིམ་ཏོ་ཧོ་དུ་སུ་ཤི་ད། ཨོ་ད་ད་དེ་ང་ཚོ་ཀེ་ཧྥེ་ལ་དེ་སླེབས་ཡོད་ར། ཨ་ནི་ཇུས་མངགས་ཚར་ཡིན། མཉམ་དུ་ཡང་ང་ཚོ་ཟུར་ལ་ཨ་ནི་རིག་བཟང་ཐུག་སོང་ཡ། ཨ་ནི་རིག་བཟང་གི་མཉམ་དུ་ཇུས་བཏུང་། དེ་རེ་བཞིན་ནས་བསྡད་དེ་ར་ད་ང་ཚོ་མཉམ་དུ་ཡ། ཇུས་སི་བཏུང་། ཨ་ནི་ཡང་ད་ད་འགྲོ་ཡ་ད་སུ་ལ་མ་རེད། ང་བི་ཌིའོ་བཟོས་དུས་ངས་ཅི་ནང་ལི་ད། ངས་ཅི་ཡ་ཡུ་ཊུབ་ཡོད་ལྟ་གོ་ར་རིག་བཟང་། ངས་ཡུ་ཊུབ་རྟག་པ་ལྟ་བ་ད་འདི་དུས་ཚོད་ལ་ཡ་ཡུ་ཊུབ་ལྟ་ལོ། ཁྱོད་རང་ཐུག་གུ་ད་དེ་ཧའི་ལབ། ཨོ་ལ་མེ། ཧའི་ལ་ཡིན་ནི་ཡག་པོ་འདུག་ད་ཇུས་ག་རེ་ག་རེ་མངགས་ཤིག་ད་ལོ། འབྲས་ད་འབྲས་ག་རེ། ཀོ་ཧྥི། འབྲས་ད་ཀོ་ཧྥི་རོ་ག་ཁྲེར་གང་ཞིག་ག་རེ་ཡིན་ཅིག་ཅིག་ཀོ་ཧྥི་ཡིན་ཅིག་མངགས་སོ་ཡ། ཀོ་ཧྥི་ད་ཆོག་ཅིག་ཀོ་ཧྥི་མ་རེད། ཀོལ་ཀོ་ཧྥི་ར། ང་ཀོལ་ཀོ་ཧྥི། ང་གྲང་མོ་རེད། ང་ཀོལ་ཀོ་ཧྥི་རེད། རིག་བཟང་གི་ཀོལ་ཀོ་ཧྥི་རེད། ཨན་འབྲས་ག་ཅིག་ཀོ་ཧྥི་ཧོཊ་ཀོ་ཧྥི་རེད། ཉང་རེད་ལེ། ཨ་ནི་ཡང་ད་འབྲས་ཁོ་རང་བར་གར་ང་རེད། ཨ་ནི་ང་ཕྲེན་ཆི་ཕ་རའི་ང་ཡིན། པེ་རི་པེ་རི་ག་ཅི། དེ་ཀིམ་ད་ཁོ་ཚོ་ད། གལ་སྲིད་ཟ་ཁང་ལ་ཨ་ནི་ཁ་ལག་རོ་ཟ་ཡིན་པ་ཡིན་ན་དེ་དེ་ག་རང་ཁོ་རང་ལ་ཨ་མ་ཟ་ཁང་ལ་ནི་ཡོད་ད་ལོ། དེ་ད་དེ་ལས་ཁོ་རང་ཡོད་དེ། ཨ་མ་ཟ་ཁང་ཨ་མ་རེ་སི་ཊོ་རེན་ཨ་མ་ཟ་ཁང་ལ་ནི་ཡོད། འོན་དེ་ལ་ཁ་ལག་ཟ་རྒྱུ། དེ་ང་ཚོ་ཀེ་ཧྥེ་ལ་ཇུས་བཏུང་དེ། ད་དེ་རིང་འབྲས་ང་གཡུ་ལོ་ང་ཚོ་གསུམ་ད་ལྟ་ཕ་སེ་ར་ལ་འགྲོ་ཡིན་པ། ཕ་གི་གླ་བ་ཁམས་ཚན་ལ་ཨ་ནི་རིན་པོ་ཆེ་ཕར་ཐུག་ག་འགྲོ་ཡིན་ད། ཨ་ནི་ཕར་འགྲོ་ཉིན་གུང་ཁ་ལག་ཕ་གི་ཟ། ཨ་ནི་ཕལ་ཆེར་ད་གཅིག་གཅིག་བྱས་ན་ད་དེ་རིང་ད་གླ་བ་ཁམས་ཚན་ལ་ད་ཟམ་གདོང་རིན་པོ་ཆེ་བཞུགས་ཡོད་ར། ཨ་ནི་གཅིག་ཟམ་གདོང་རིན་པོ་ཆེ་མཇལ་ཁ་རག་སོང་ན་ར། ཨ་ནི་ཟམ་གདོང་རིན་པོ་ཆེ་མཇལ་ཁ་ཞུས་ར། ཨ་ནི་གལ་སྲིད་མ་རག་ན་ཕལ་ཆེར་སང་ཉིན་ཡོད་རེད་འགྲོ་སྐད་ཆ་ཅིག་གོ་གི་འདུག་ར། ཨ་ནི་ད་ལྟ་གི་དེ་བྱས་ཡིན་ད། དེ་རིང་མ་རག་ན་སང་ཉིན་མཇལ་ཁ་ཞུས། ཨ་ནི་ད་ལྟ་གི་དེ་བྱས་ཡིན་ད། ག་འདྲ་བྱེད་དགོས་འདུག་ད། ད་ད་ནི་ཐོ་ཅིག་བརྒྱབ་ར། ཨ་ནི་ཐོ་བརྒྱབ་ནས་ད་ཅིག་མཇལ་ཁ་འདྲ་བོ་རག་ན་རག་ཨ་ནི་སང་ཉིན་གནངས་ཉིན་ཀ་མཇལ་ཁ་ཡོད་རེད་ལགས་སོ། འོང་འདི་གི་ཨ་ནི་ལྟ་གི་དེ་བྱས་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་དེ་ནི་མ་སྟོན་གི་སྟོན་གི་བྱེད་དགོས་ར། ད་ང་ཚོ་ཡ་ཡ་སེ་ར་ལ་སླེབས་སོང་། ད་དེ་སེ་ར་དེ་ད་ང་ཚོ་སླེབས་སོང་ད། དེ་ལ་བ་ཧམ་ཙི་སླེབས་སོང་། ལ་བ་ཧམ་ཙི་སླེབས་སོང་། དེ་ད་ སློབ་གྲྭ་ནས་ང་ཚོ་ཉི་མ་དེ་འདྲ་ཚ་བོ་བེལ་ཀོ་པི་ལ། Oh my God རེད་ཤག་པགས་པ་དེ་ཤག་མིག་ཤེལ་མ་གྱོན་ན་ད་ཡ་མིག་ནད་པ་ཆགས་ཤག་ད་ཡང་དེ་ཀུ་མ་རོ་ཁ་རས་ནག་པོ། མིག་ཤེལ། ལ་ཟམ་གདོང་རིན་པོ་ཆེ་བཞུགས། ཟམ་གདོང་རིན་པོ་ཆེ་དེ་བཞུགས་ཡོད་རེད་ལ་ལ་བ་ཧོམ་ཟེར་ལ་ཡོ། ད་རྒྱ་གར་རག་ཏུ་བལྟས་རེད་ཡོ། ད་འགྲོ་དེ་རང་ཚོ། སང་ཉིན་རྒྱ་གར་སང་ཉིན་ཡོད་རེད་ལ་མ་ཟད་དེ། ད་རིང་ཡང་ན་སང་ཉིན་མ་རེད་ན་ཀན་ཕོམ་ཡོད་མ་རེད་ད། ཀན་ཕོམ་མེད་རེད། ཟམ་གདོང་རིན་པོ་ཆེ་ད་སྔོན་མ་སྔོན་མ་ང་ཚ་ཅིག་མཇལ་མྱོང་ཡོད་ད། ང་ཅི་མཇལ་མ་མྱོང་། མཇལ་མྱོང་ཡོད་ད། དེ་དེ་མཇལ་མ་མྱོང་། ང་ད་ཅི་མཇལ་མ་མྱོང་། རྒྱ་གར་རང་འགྲོ་ད། ཀྱེ་གཙང་མ་ཡོད་དེ། ཡིན་ལ། ཉམས་པ་རེད་ཡ། རྒྱལ་རྒྱུད། ཉམས་པ་རེད། ཅིག་ཅག་ཉམས་པ་རེད། ཉམས་པ་ཉམས་པ་ཉམས་ཅན་རེད། དེ་ད་དེ་རིང་ང་ཚོ་གླ་བ་ཁམས་ཚན་ལ་དགེ་སློང་དཔལ་ལྡན་གྱི་ཤག་ལ་སླེབས་ཡོད། ད་དེ་རྒན་ལགས་ཀྱི་ཤག་དེ་ད་ཁ་སྐད་ཇོ་མོ། དེ་ཇུས་བྱས་འབྲས་དང་གཡུ་ལོ་ཁོ་རང་གཉིས་ཀོག་ཕྱེད་ཀ་ཕྱེད་ཀ་བཏུང་འདུག་ར། ང་དེ་མོན་སི་ཊར་ཅིག་བཏུང་བསྡད་ཡོད། དེ་མོན་སི་ཊར་རྒན་ལགས་ཀྱི། ཨ་ནི་མཉམ་དུ་ལ་ཨ་ནི་དེ་ཤ་སྐམ་བྱས། ཨ་ནི་མཉམ་དུ་ཇི་ལི་བྱས། འདི་འདྲ་བོ་རེད་ཤག་རྒན་ག་ཅིག་ཤག་འདྲ་བོ་ཆ་བཞག་ན་ར། དེ་རྒན་ཤག་ཡས་ཅིམ་དོ་ཧོ་འདུག་གས་དངོས་གནས་ཁོ་རང་དེ་འདི་ག་ལ། བསྟན་པའི་སྐུ་བྱས་ར། བསྟན་པའི་སྐུ་བྱས་ནས། འདི་སྒྲོལ་དཀར་ར་གི། རེད་རེད། སྒྲོལ་དཀར་ར། སྒྲོལ་དཀར་བྱས། ཨ་ནི་རྒན་ལགས་ཀྱིས་ད་འདི་ལ་ད། རྒན་ལགས་འདི་ལ་ད་སྒོ་ཕྱུགས་སེམས་ཅན་ཞུ་འདུག་ད་དེ། སེམས་ཅན་ཞུ་འདུག་རྣམ་པ་ཚོ་ཡང་སེམས་ཅན་དགོས་ངེས་ཡོད་ན། སེམས་ཅན་བཙོང་ས་འདུག་ད་འདི་ལ། དེ་དཔེ་ཅིམ་དོ་ཧོ་སོ་ཞིག་རྒན་ལགས་ཀྱི་ཤག་འདུག་ད། སེམས་ཅན་ད་ག་འདྲ་སྙིང་རྗེ་མོ་འདྲ་ཞིག་དེ། དེ། ཨ་ནི་དེ་མ་ནི་པ་ལན། མ་ནི་པ་ལན་སྙིང་རྗེ་མོ་ཞུ་ཞིག་བཏབ་ཤག་རྒན་ལགས་ཀྱིས་དོ། ང་ཚོ་ད་རྫུན་མ་རེད་བསམ་སོང་ད་དེ་ལྟ་ད་ར་དེ་ཏུས་ལྟ་ན་རྫུན་མ་འདྲ་བོ་འདུག་ར། ཨ་ནི་དེ་ཚོ་ཏུས་ལྟ་ར་ཨ་ནི་དངོས་གནས་རེད་ཤག་གཞི་ནས་ཧ་གོ་དོ་ཤི་མ་རྫུན་མ་འདྲ་བོ་འདུག་ཨ་འདྲ་སྙིང་རྗེ་མོ་འདུག་ཨ་ནི་དེ་ད་གྲྭ་པ་བྱེད་ཡ་ལས་སླ་བོ་ཡོད་མ་རེད་ད་དེ་ད་འདི་ཆང་ཚང་ཅིག་ད་ངག་ཐོག་དགོས་ཀྱི་ཡོད་རེད་ད་དོ། དཔེ་ཆ། ད། དཔེ་ཆ་འདི་ག་གེ་ཅི་མ་ར་རྒན་མང་པོ་ཅིག་བདག་བྱས་ར་རྒན། དཔེ་ཆ་འདི་ཚིག་འུར་མ་ར་ད་བབ་རེད། འདི་ཆང་ཚང་ངག་ཐོག་འཇུག་འུར་ད་ལས་སླ་བོ་མེད་རེད་དེ། ཨ་ནི། བསྡད་ས་དེ། གདན་གྲུབ་མཛད་དུ་དཔེ་ཅིམ་དོ་ཧོ་བཏིང་ཤག་རྒན་ལགས་ཀྱིས་ད། དེ་ད། ཨ་འདྲ་འདྲ་བོ་ཅིག་རེད་ཤག་རྒན་ལགས་ཀྱི་ཤག་དོ། ཤག་ཆུང་ཆུང་ཅིག་ན་ཆང་ཚང་ཅིག་འཛོམས་ཏེ་ད་རྒན་ལགས་ཀྱི་ན་དངོས་གནས་ཁོ་རང་། དེ། ཊེ་ཌི་བེར་ག་འདྲ་སྙིང་རྗེ་མོ་ཅིག་འདུག་དེ། བྱི་ལ་དང་། ཨ་མ་དེ་ནས་ཡང་དེ་རླུང་བུ་དེ་འདྲ་ཡག་པོ་སླེབས་འདུག་དེ། ཧང་སང་ཡ། ལགས་སོ་ད་དེ། ད་གླ་བ་ཁམས་ཚན་ལས་ད་ང་ཚོ་རིན་པོ་ཆེ་ག་ཅིག་གཟིམ་ཤག་དེ་རེད་དོ། དེ། ད། དེ་ཁང་པ་ས་ཅིམ་དོ་ཧོ་བཀྲ་ཤིས་བདེ་ལེགས། ཕི་ཤག་དང་ས་འོག་ཏུ་དོ་དཔེ་ཡག་པོ་རེད་དོ། དཔེ་སྙིང་རྗེ་མོ་རྒྱག་ཡ་རེད་དོ། འདི། རེད་ག་འདྲ་སྙིང་རྗེ་མོ། འདི་མེ་ཏོག་དེ་ཡ་ཡི་ཡུ་ནིག་ཡོད་ད་གི་དེ་ད་དེ། འདི་ག་ལ་ཁོ་བ་ཅིག་ཆ་པོ་ཊེ་ཤན་ཅིག་དེ། འདྲེ་ཡི་ལོ། བཀྲ་ཤིས་བདེ་ལེགས། སྦེལ་ཀོ་པི་ནའིཊ་ཝིའུ། ཨ་འདྲ་ཅིག་རེད་ཤག་ཀེམ་བཞི་པ་ག་ཅིག་དོ། ཨ་ནི་ད་ད་ནི་དགོང་དག་གི་དུས་ཚོད་ལ་ཆུ་ཚོད་7་དང་སྐར་མ་5་ཙམ་འདྲ་བོ་རེད་ཤག་ར། དགོང་དག་སྙིང་རྗེ་མོ་དེ་ད་གི་འདི་གང་ཟག་ཚོང་ཁང་འདྲ་བོ་བྱས་ར། ད་ཡག་གི་བཏང་དོ་དེ་ལ་ཨ་མ་ཀེ། ཨ་ཕ་ཚིག་ཇ་ཁང་ད་ཨ་མ་ཚིག་ཇ་ཁང་འདུག་ཨ་ཕ་ཚིག་ཇ་ཁང་འདུག་ད་དེ་ལ། ཨ་ནི་ད་དེ་འདྲའི་འདྲ་བོ་རེད། ད་འདིའི་རྗེས་ལ་ཀེ་ཧྥེ་འདྲ་བོ་ག་རེ་ཡིན་ན་གཅིག་བཟོས་ཡིན་ས་རེད་དོ། ཕལ་ཆེར་ཕལ་ཆེར་ཁང་པ་རྒྱག་ཤི་ར། འདི་ལ་སྔོ་ཚལ་དེ་རིགས་རེད་ཤི་ད། སྔོ་ཚལ་བཙོང་ས་རེད་འདུག་ད་ཨོ་ཊོ་གང་ཚ་བི་ཟི་རེད་ད། དགའ་འཛོམས་ལག་ཤེས་བཟོ་ཚོགས་ཁང་ད་འདིར་དོ། ཁ་ཚིག་གཅིག་ཨོ་པ་ནིང་བྱས་སོང་དེ་འདིར་འདི་ཚོང་བ་དེར་ཤི་དེ། འདི། དགའ་འཛོམས་ལག་ཤེས་བཟོ་ཚོགས་ཁང་། འདི་སྙིང་རྗེ་མོ་བཟོ་ཞིག་གི་དེ་ནང་ལོགས་ལ་དེ་འདྲ་མི་འདྲ་འདུག་ཕྱུ་པ་དང་དེ་འདྲ། འདི་ར་ཁ་ཚིག་ཨོ་པ་ནིང་བྱེད་འགྱོ་དེ་ར། འདི་སྦྱིན་བདག་སུ་རེད། ཨ་ལེ་ཀྱ་འདི་སྙིང་རྗེ་མོ་ཅི་ཅི་ཞིག་འགྲོ་ད་ད་ལྟ་ག་འགྲོ་ཤོག་འགྲོ། དེ། དགའ་འཛོམས། དགའ་འཛོམས་ལག་ཤེས་བཟོ་ཚོང་ཁང་། གལ་དེ་ལ་སྙིང་རྗེ་མོ་བཟོས་ཤག་ད། ད་ཌེ་ལི་ཌེ་ལི་འགྲོ་དགོས་མི་འདུག་ད་ལོ། ད་དེ་ལ་ཆ་ཚང་ཅིག་འདུག་དེ་ད་ཕྱུ་པ་ཡིན་ན་ད་ཕྱུ་པ་ཚོ་དཔེ་སྙིང་རྗེ་མོ་འདི་ར་འདུག་ར། ཨའི་ཤོ་པིང་། ཨ་ནི་དེ་སྐེ་རགས་སྐེ་རགས་རིགས་ད་འདྲ་མི་འདྲ་སྙིང་རྗེ་མོ་ཞེ་པོ་ཅིག་འདུག་ར། ཨ་ནི་གྲྭ་པ་ཡིན་ན་གྲྭ་པ་ག་ཅིག་ད་དེ་སུ་ཊར་བྱས། ཨ་ནི་དེ་ཁེན་ཇག་དེ་ན་གོན་ན་ར། དེ་རེད་ཤག་ཨ་ནི་བོད་སོག་ཡོང་རྒྱུ་དེ་རེད་ཤག་དེ་ན་འཇམ་པ་དེ་རེད་ཤག་དེ་འདི་འདྲ་བོ་ཅིག་ང་ལ་གཅིག་ཡོད་རེད་ཤག་ཡིན་འཇམ་པོ་དེ་ར། ཨ་ནི་གཞན་པ་ད་འདྲ་མི་འདྲ་ད་བོད་སོག་ཡོང་རྒྱུ་ཁག་འདྲ་མི་འདྲ་མང་པོ་ཞིག་འདུག་དེ་ར། གལ་ཏེ་སྙིང་རྗེ་མོ་དཔེ་བཟོས་ཤག་དངོས་གནས་སྙིང་རྗེ་མོ་བཟོས་ཤག་གལ་ཏེ། ཨ་ནི་དེ་ད་གནམ་གཤིས་ཏོག་ཙམ་གྲང་མོ་གནས་སྐབས་སུ་ད་གོན་ཡ། དེ་རྣམ་པ་ཚོ་ད་ལྟ་དེ་གོང་ས་མཆོག་མཇལ་ཁ་ལེན་རྒྱུ་དེ་བཟོས་ནས་ར་ཞོགས་ཀས་གནམ་གཤིས་གྲང་མོ་འདུག་ད་ཡ་དེ། གོན་ཡག་པོ་འདུག་ད་དེ། ད་དེ་ན་ཀ་ལར་འདྲ་མི་འདྲ་མང་པོ་ཞིག་འདུག་པི་ལེན་འདུག་གོས་ཆེན་འགའ་ཞིག་འདུག་འདྲ་མི་འདྲ་དེ། ད་འདི་ཚང་མ་ཕྱུ་པ་རེད་ཤག་ད། སྙིང་རྗེ་མོ་བཟོས་ཤག་ད། ད་ཌེ་ལི་ཌེ་ལི་དགོས་ཡ་མི་འདུག་ད་ལོ། ཌེ་ལི་དུ་བ་མ་ལེན་ན་ར་ཁྱད་མི་འདུག་ད་ལོ། ནམ་ད་དེ། སྤྲོ་རེད། ཨ་ལེ། འདི་སྙིང་རྗེ་མོ་ཅིག་འདུག་གས། སྤྲོ་ཡིན་ས་རེད། ཨ་ནི་སྔས་མགོ་ག་ཅིག་དེ་བྱས། སྙིང་རྗེ་མོ་འདུག་གས། ཝའོ་ཀེ། འདི་སྙིང་རྗེ་ཡར་གས་དེ། བཀྲ་ཤིས་ཤོག་པ། ཨ་ཅི་རེད། ད་འདིའི་ནང་ལོགས་ལ་སྤུ་གུ་ཆུང་ཆུང་ག་ཅིག་སེག་ཤན་ཡིན་ན་ཅིག་ཡིན་ས་རེད། སྙིང་རྗེ་མོ་ཞིག་བཟོས་ཤག་ད་དེ། མི་ར་འདུག་ད་དེ་ན་དེ་རེད། དེ་ན་དེ་དུག་ལོག་ཡོད་དེ་ཤི་ར། ངས་ཆང་ག་ལ་སྐྱོན་དེ་སྙིང་རྗེ་མོ་དེ་རེད། ཨའོ་རེད། པང་གདན་འདུག་ད་དེ། ཀེ་པང་གདན་དེ་རྣམ་པ་ཚོ་པང་གདན་ཀ་ལེག་ཤན་དགོས་ན་ལོ་གསར་གྱོན་དེ། པང་གདན་འདྲ་མི་འདྲ་མང་པོ་ཞིག་འདུག་ད་དེ། འདི་སྒོར་མོ་1800་འདྲ་མི་འདྲ་འདུག་ད་དེ་ལ་འདུག་གོང་ཨ། དེ་ད་ངས་བྱེད་འོ་ངས། ཨ་ནི་དེ། ཕྱུ་པ་རིགས། རྒྱན་ཆ་རིགས། ཨོ་ཀེ། དེ་ཕྱུ་པ་གང་གྱོན་ཧང་གོ། ཤུ་ཙེ། གན་ནི་ལས་ལ་འགྲོ་མི་ཐུབ་སྟེ་ཨ་ནི་ཧང་གོ་དེ་དང་། ཨ་ནི་དེ་དང་། ཨ་ནི་ཞྭ་མོ། ཨ་ནི་ཉུང་ཙི་ཁེ་ཏེ། ཨ་ནི་དེ་ལ་ཧང་གོ་ད་དེ་ཨ་ནི་ཞྭ་མོ། ཨ་ནི་སྤུ་གུ་ཆུང་ཆུང་ལ་དགོས་ན་སྤུ་གུ་ཆུང་ཆུང་ལ་འདུག་ད་ནང་ལོགས་ལ་དེ་སྤུ་ཡོད་འཇུག་ད། འདི་ག་ལ་དེ་རྒྱན་ཆ་འདུག་དེ་ལ་རྒྱན་ཆ། རྒྱན་ཆ་འདྲ་མི་འདྲ་འདུག་ད་དེ། བཀྲ་ཤིས། ད་དེ་འདི་བའི་སྙིང་རྗེ་མོ་དེ་ག་དེ། དེ་ངས་ཕ་གི་ལ་ཆེན་པོ་ཅིག་འདུག་ད་དེ་ལ་ཡང་ཆུང་ཆུང་ཅིག་འདུག་ད་དེ། གལ་ཏེ་ཀ་ལར་ཁག་གཉིས་འདུག་གལ་ཏེ། 107། ལོ་གསར་ཞལ་ཏོག་བླུགས་ས། སྙིང་རྗེ་མོ། ནང་གསར་པ་སྦྱང་མཁན་དེ་ལ་ཡིན་ན་ར་མཆོད་བཤམས་འདུག་ད་ལོ་དེ། ནང་རྐུ་མ་རྒྱག་ས་མི་འདུག་ད་ལོ་དེ། CCTV མང་པོ་བཙུགས་ཤག་དེ། རྣམ་པ་ཚོ་བེ་ལེ་ཀོ་བི་ལེ་ན་དེ། ཚང་ཚང་ཅིག་རག་འདུག་ད་དེ་ལ་ད་དེ། ད་གཞས་བཏང་ཡོད། ད་གཞས་དེ་ཀོ་པི་རའིཊ་མ་ཆགས་ན་འགྲིག་ས་རེད་ང་ད། གཞན་པ་ད་ག་གེ་ཅིག་མི་འདུག་ད། ཨའོ་ད་དེ་ཉོས་ཚར་འདུག་ད་ལོ། དེ་རྣམ་པ་ཚོ་ཌི་མན་ཌི་སྤྲད་མ་རེད་མི་འདུག་ད་ལོ། དེ་སོལ་ཌི་ཨའུཊ་ཆགས་ཚར་ཤག་ཡིན་ན་རྣམ་པ་ཚོ་ཡང་དགོས་ཡོད་ན་ར་ནེག་སི་ཀ་མིང་སུན་རེད་ད་ལོ། ཡང་འཇུ་ལེ་རེད་ད། འདི་མཆོད་བཤམས་དེ་ཉོས་ཚར་ཤག་མཆོད་བཤམས་འདྲ་མི་འདྲ་འདུག་ད་འདི་ལ། ཊེ་བལ་བི་འདུག་དེ་ཊེ་བལ་འདྲ་མི་འདྲ་འདུག་ད། ཨ་ནི་འདྲ་བོ་རེད་ཤག་ཨ་ནི་ད་འདིའི་ནང་ལོགས་ལ་ཐང་ག་རེད་ཤག་ད། ཐང་ག་ཆང་ས་ཅིག་འདུག་ཐང་ག་འདྲ་བོ་མང་པོ་ཞིག་འདུག་དེ་ད། མཆོད་བཤམས་ཚོ་ག་ཚོད་བྱེད་དགོས། མཆོད་བཤམས་ཚོ་གོང་ག་འདྲ་རེད། འདི་ལ། འདི་ལ། འདི་ལ་35000་རེད། 35000། ཨ་ལེ་ལེ། འདི་ཉོ་ས་ཟེར། ཨ་ལེ་ལེ། 34000་ཟེར། 45000། ཨ་ལེ། འདི་ཁེ་ཡོད་ཟེར་རེད། ཆེ། འདི་ལ་ག་ཚོད་ལེན། འབུམ་གསུམ་དང་། སྟོང་ཕྲག་ལྔ། ཨ་ལེ་ལེ། འདི་སྟོང་ཕྲག་45། ཨ་ལེ། སྟོང་ཕྲག་40། ཨ་ལེ་ལེ་རེད་ཤག་དོ། འདི་བྲིམས་ཚར་ཤག་དོ། ནེས་ཀ་མིན་སུན་རེད་དོ། ལོ་རྣམ་པ་ཚོ་དགོས་ངེས་ཡོད་ན་ཡང་འདི། རེད། ཨ་ལེ་ལེ། ད་འདི་ལ་སྒོ་གཅིག་གཉིས་གསུམ་བཞི་དོ། ཕ་གི་འདི་ལ་སྒོ་གསུམ་འདི་རེད་དོ། གང་འདི་ལ་སྒོ་གསུམ་རེད་དོ། དེ་བྱས། འདི་ལ་དེ་གཅིག་གཉིས་གསུམ་བྱས། ཨ་ནི་སའིཌ་ལ་དེ་ཆུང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 ་། བླུགས་ས་གཉིས་བྱས་ར། སྙིང་རྗེ་མོ་སུ་ཞིག་གིས་འདི། འདི་ལ་འབུམ་གཅིག་དང་སྟོང་ཕྲག་ལྔ་རེད་ཤག་ར། འདི་ཕྲན་འདི་ལ་ད། འདི་ལ་འབུམ་གཅིག་དང་། འབུམ་གསུམ་དང་སྟོང་ཕྲག་ལྔ། འབུམ་གསུམ་དང་སྟོང་ཕྲག་45། ཨ་ལེ་འདི་གཅིག་པ་རེད་འདི། ཨ་ལེ་ལགས་ལགས། མཆོད་བཤམས་སྙིང་རྗེ་མོ་སུ་ཞིག་ནི། དེ་ཚོ་ག་ནས་ལེན་རྒྱུ། ཁ་སོ་ད་ནང་གི་ས་ཆ་སྟོང་པ་རེད་པ་བས་ཡང་། ཌི་མན་ཌི་ནས་བཟོས་ར། ཨ་ལེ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 ། ཨ་ལེ་ལེ་ལེ། དེ་བཟོ་ས་རེད། ཨ་ལེ། སོ་སོ་སྟོང་པ་ག་ཚོད་ཡིན་ན་ཡང་མཐོ་དམན་དང་ཚང་མ་ལབ་ཡིན་ན་ཡང་ང་ཚོ། ཨ་ལེ་ཡང་སོ་སོ་གི་ནང་གི་སའིཛ་གི་མུ་ཏ་བིག་ཌི་མན་ཌི་རེད། ཨ་ལེ་ལེ་ལགས་ལགས། ཡག་པོ་འདུག་ད་ལོ། རྣམ་པ་ཚོ་ཡང་ཁང་པ་གསར་པ་རྒྱག་མཁན་དེ་ན་ཡིན་ན་ར། མཆོད་བཤམས་དེ་ན་དགོས་ཡོད་ན་སོ་སོ་ནང་ག་གི་སའིཛ་ལ་དཔག་པའི་དོ་ཡང་བཟོས་འདུག་ད་ལོ། ལགས་ད་དེ་ཨ་འདྲེ་རོ། ད་ཚང་མ་ད་ན་སྦེལ་ཀོབ་ཚར་དང་པོ་ཡིན་གྱི་རེད་ར། ཕར་སི་ཊི་ཊའིམ་ཡིན་གྱི་ར། ཨ་ལེ་ལེ། ག་རེ་ཤ་ད་ད། དགའ་འཛོམས། དགའ་འཛོམས། ཡ་ཡ། ཐེང་ཀིའུ། ལགས་སོ། ད་དེ་སྙིང་རྗེ་མོ་འདུག་ཆང་ཚང་ཅིག་དོ། ད་དེ་རྒྱབ་ལོགས་ལ་དོ། དེ་སྐྱིད་མདོག་དཔེ་འདུག་ག་བསྡད་ས་དོ། ད་དེ་རིང་དེ་ད་ཕར་སི་ཊི་ཊའིམ་ལེན་འདི་ར། བསྡད་ས་དོ་དཔེ་སྐྱིད་མདོག་འདུག་ག་དེ་དོ། གང་ཟག་འདི་བྱས་ར། བམ་བུ་འདྲ་བོ་བྱས་ར། འདི་བྱས་ར། བསྡད་ས་ཡེ་སྐྱིད་པོ་བཟོས་ཤིག་ག་དེ་དོ། སོབ་སོབ་ཅིག་འདིར་ད་འདི་ལ་དོ། བསྡད་ས་ད་ཨ་འདྲི་སྐྱིད་མདོག་བཟོས་ཤིག་ག་ལ་ཟེར། Red velvet cake. Okay, thank you. སི་པེ་ཤལ་འདི་བ་བལ་ཊི་རེད། བ་བལ། སན་ལ་ཕིང་ཌྲའི་ཐེན་དུ་སི་པེ་ཤལ་ཨེས་ཨི་ཅེ། मेरा स्पेसल नेपाली थकाली खाना है। ལགས་སོ། ད་ནི་འདི་དགའ་འཛོམས་ལག་ཤེས་བཟོ་ཚོགས་ཁང་ལ་དང་། འདི་སྙིང་རྗེ་མོ་དཔེ་བཟོས་ཤག་འདི་དངོས་གནས་ཡག་པོ་བཟོས་ཤག་དང་། ང་ཚོ་ཏག་ཏག་འགྲོ་ཞིག་དང་ཡ། འདི་ང་ཚོ་ད་ལྷོ་ཕྱོགས་ཀྱི་ཁུལ་གྱི་དང་། ད་དང་པོ་འགྲོ་ཅིག་རེད་ཤག་དང་། ད་འདི་དཔེ་ཡག་པོ་བཟོས་ཤག་དང་། ད་ང་ཚོ་ལྡི་ལི་འགྲོ་དང་ཨ་འདྲེ་འགྲོ་ཇི་ལྟར་ཇི་ལྟར་འགྲོ་དགོས་ཡ་མི་འདུག་ར། ད་ནི་འདི་རོགས་པ་ཞིག་ཐུག་སོང་། འོ་འདི་གི་དང་ད་འདི་ལ་སྙིང་རྗེ་མོ་བྱས་ར་ཡག་པོ་འདུག་ར། ཨ་ནི་ང་ཏག་ཏག་འགྲོ་སྣང་འགྲོ་མཐོང་སོང་། འབྲེལ་ག་འདྲ་མཐོང་སོང་དེ། ང་ད་ཡག་པོ་མཐོང་སོང་། གོང་དུ་ཏག་ཏག་འགྲོ་འདུག་ཡ། ཏག་ཏག་རེད། གོང་སོང་ཅུང་ཅུང་1900་ཡིན་འདིར་སྔོན་མ་ང་ཚོ་བུ་མོ་ང་ཚོ་དེ་2500་ཡིན་ཏེ་པ། ར། གོང་དུ་ཚོ་ཏག་ཏག་འགྲོ་བྱས་ར། ཨ་ནི་ཚང་མ་གི་ད་ཅིག་ཉོས་ཐོས་ཡིན་རྒྱུ་བྱས་ར། ཨ་ནི་གོང་བི་ཏག་ཏག་བྱས། སྙིང་བི་བརྗེ་པོ་འགྲོ་འདུག་ར། ལགས་སོ། ཨ་ནི་ད་ཨ་འདྲེ་འགྲོ་ཅིག་རེད་ཤག་ད་འདི་ག་ཅིག་ནའིཊ་ཝིའུ་དོ། ཨ་ནི་རྣམ་པ་ཚོ་ད་ག་རང་ཡང་ད་ང་ཚོ་གི་ད་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན་ར། ཨ་ནི་རྣམ་པ་ཚོ་དེ་རྗེས་མ་གི་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་། ཨ་ནི་དེ་རིང་ད་གོང་ས་མཆོག་མཇལ་རག་མ་སོང་ར། ཨ་ནི་རྗེས་མ་ཡང་སང་ཉིན་གནངས་ཉིན་ག་ཏ་རིག་10་ཉིན་མོ་འདི་ལ་མཇལ་ཁ་འདུག་ར། འདི་ལ་ཡང་ཚར་གཅིག་རྒྱན་འཇོག་ཊྲའི་བྱས་ཡིན། ཨ་ནི་འདི་མ་བྱུང་ན་ཨ་ནི་ང་ཚོ་ལོག་འགྲོ་ཡ་ཡིན། གོ་ལ། རེད་རེད། ལགས་སོ། ཨ་ནི་ཚང་མ་ལ་གུཌ་ནའིཊ། ཚེ་རིང་། བཱའི་བཱའི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།